ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། བཀྲ་ཤིས་ཆེ་ན་ལ། དེ་རིང་ཉིན་ཐོ་གོ་ག་རེ་ལབ་ན། ཁ་སང་ང་ཚོ་ཁ་ཟས་མང་པོ་ཅིག་བཟོ་སོང་། འོ་དེ་དེ་རིང་པེ་ཀིང་བྱས་ར། ནི་ང་དང་ང་ཨ་ཅག་ནི་ང་ཇོ་ཇོ་ཚེ་རིང་ང་ཚོ་པེ་ཀིང་བྱས་ཡིན། ནི་ཕྲུ་གུ་ཚོ་ད་ནི་ཉིན་གུང་ཁ་ལག་ཟ་ཚར་ར། ནི་ཁོ་རང་ཚོ་ད་ལྷོད་ལྷོད་ཅིག་བསྡད་ཤག་ནི་ཁོ་ཚོ་གི་རོགས་པ་བྱས་ར་ཤག་ཨོ་ཁེ། ནི་སྟོན་གྱི་སྟོན་གྱི་བྱེད་པོ་དེ་རིང་ཉིན་ཐོ་འདི་པེ་ཀིང་བྱས་ཀྱི་སྐོར་འདི་ཡིན། ཨོ་ཁེ། ཨོ་ཁེ། ད་དེ་ང་ཚོ་ད་ལྟ་པེ་ཀིང་བྱེད་དང་བྱེད་བཞིན་པ་རེད། འདི་ལ་པེ་ཀིང་བྱེད་དེ་ཡོད་རེད། ཨ་ཅག་པད་མ་ལགས། དེ་རིང་མོ་རང་ལ་ཁ་ལ་རྨ་ཞིག་ཐོན་ཤག་འདི་བུ་མོ་ངག་དབང་དགའ་མཚོ་པེ་ཀིང་བྱེད་དེ། འདི་ང་ཚོ་ཅིག་བུ་རྡོ་རྗེ་ལགས། ཨ་མ་དེང་སང་ཁོ་རྒྱགས་པ་ཆགས་ཤག་ད་ནང་ལ་དེ་ནི་དེ་ན་ཚེ་ད་རྒྱགས་པ་འདྲ་ཆགས་ཀྱི་ར། སའིཌ་ནས་རྒྱགས་པ་མཐོང་ད། ང་ཚོ་དེ་པེ་ཀིང་བྱེད་དང་བྱེད་བཞིན་པ་རེད། ཨ་ནི་ཚེ་རིང་ལགས་ཀྱིས་དེ་ལ་ཀི་ལོ་བཅག་དེ་ཡོད་རེད་ཨ། ང་ཚེ་རིང་ལགས་ཀྱིས་དེ་ལ་ཀི་ལོ་བཅག་དེ་ཡོད་རེད། པེ་ཀིང་བྱེད་དགོས་རེད། འདི་ཅིག་ཤ་དང་ཀི་ལོ། ག་རམ་ག་ཚོད་ཡོད་རེད་འདི་ཤ་དང་། འདི། 52ཙམ་ཡོད་རེད། ག་རམ་502ཏག་ཏག་ཡོད་རེད། 502ཙམ་ཡོད་རེད། ཨ་ད་ཀི་ལོ་རེད་ར། རེད་རེད་རེད། འདི། ང་ཚོ་དེ་པེ་ཀིང་བྱེད་དེ་ཤ། ད་ང་ཚོ་དེ་པེ་ཀིང་། དེ་རུ་པེ་ཀིང་ཡ་200ཆགས་ཡོད་རེད་བསམ་གི་རེད། 200། དེ་ང་ཚོ་ཉི་མ་གཉིས་བཟོས་རེད་ཡ། འོ་འདི་ཅིག་དེ་རིང་པེག་བྱེད་ཡོད་རེད་ཡ། ཨ་ནི་ངས་སྟོན་དགོས་དེ། ད་ལྟ་འདི་ལ་ཤོག་སྒམ་ནང་ལ་ཁྱི་དང་། ཨ་ནི་འདི་ལ་ཡོད་རེད། འདི། འདི་ལ་ཡོད་རེད། ཁ་ཟས་གང་ཚ། ཁ་ཟས་ཉི་མ་གཉིས་ལ་ང་ཚོ་བཟོ་རྒྱུ་དེ་ཡ། ཁ་ཟས་བཟོས་ར། འོ་འདི་ཚང་མ་འདི་ལ་ཡོད་རེད་དེ། ཨ་ནི། འདི་པུ་ར་དེ་རིང་འདི་གང་ཚ་ལ་འོ་ར་ངས་པུ་ར་ལབ་འདུག་ཡ། དགོང་དག་འདི་གང་ཚ་ང་ཚོ་དེ་རིང་པེག་བྱས་རེད། ཨ་ནི་ཨོ་ཌར་ང་གཉིས་ཡོད་ན་ང་རོགས་བྱེད། ད་ལྟ་ཨོ་ཌར་དམིགས་བསལ་འགྲོ་ང་གཉིས་བྱུང་མ་སོང་ར། སུ་ལ་དགོས་ཡོད་ན་ཚོང་ཁང་ལ་བཞག་ཡ་ཡིན་ན། སུ་ལ་དགོས་ཡོད་ན་ཡ་ལ་རོགས་བྱེད། ང་ཚོ་གི་ཁྱི་ལས་གོ་ར། ང་ཚོ་པེ་ཀིང་བྱེད་དང་བྱེད་བཞིན་པ་ཡིན། འདི་བྱེད་ཡོད་རེད་ད་ལྟ། དེ་སྐོར་ནི་ང་སྦྱར་དགོས་ར། གང་ཟེར། འདི་ལ་ཤ་ཤ། འདི་ལ་ཤ་ཤ་འདི་ཟེར། འདི། ཨ་ནི་ཁ་ཟས། འདི། བེར་ཟླ་བ་སྒྲོལ་མ་ཁ་ཟས། ཨ་ནི་འདི། འདི་ངེད་ལ་ང་ཚོ་སི་ཊི་ཀར་རྙིང་པ་ཞིག་རག་འོང་འདི། འདི་ག་ལ་ཕོན་ནམ་བར་ཡོད་རེད། ད་ལྟ་སི་ཊི་ཀར་གསར་པ་འདི་ག་ལ་ཕོན་ནམ་བར་ཡོད་མ་རེད་ར། ཨ་ནི། ད་ང་ཚོ་ལས་ཀ་བི་ཛི་རེད། བླུགས་རེད་བླུགས་བཞིན་པ། ད་ཁོང་ཚོ་ཉི་མ་ཏ་རིག་7ལ་འགྲོ་རུ་ར། ཨ་ནི་ང་ཚོ་གཉིས་གཅིག་པོ་ལྷག་ཡོད་ར། ཨ་ནི་ང་ཚོ་གཉིས་ཏིས་མང་བ་དཀའ་ལས་མྱངས་ཀྱི་རེད། ཁ་ཅིག་ལབ་ན། ཁོང་ཚོ་འགྲོ་རུ་ར་ཨ་ནི། ལས་ཀ་བྱེད་མི་ཡོད་མ་རེད་ལེ། ང་ཚོ་གཉིས་གཅིག་པོ་ར་ཨ་ནི་མྱངས་ཀྱི་རེད་ལེ། ར་ཚེ་རིང་། དེ་ད་ལྟ་བླུགས་ཡོད་རེད། པེ་ཀིང་བྱེད་བྱེད། པེག་བྱས་ར་ཚང་མ་ཁ་ཚུམ་འདི་ལ་ཡག་པོ། ཁ་ཚུམ་ལ་ཡག་པོ་ར། མ་འདི་ནང་ལ་འཐོར་གི་ར་འདྲ་མི་འདྲ་བ་ཡོད་ཞིག་རེད། མ་འདི་ཡག་པོ་འདུག་ཨོ་ཁེ། ད་ང་ཚོ་དེ་པེག་བྱས་ནས་བྱེད་བཞིན་པ་རེད། ནས་ཨོ་ཌར་ང་གཉིས་ཡོད་ན་དེ་ཕོན་ནམ་བར་དེ་ལ་བཞག་བཞག་རེད། ནས་ཁ་པར་བཏང་རོགས་བྱེད་དེ། ཁ་པར་བཏང་རོགས་བྱེད། ང་ད་ལྟ་པེག་མ་འདུག་འདི་སྦྱར་ཡ་ཡིན་ར། ང་འདི་སྦྱར་ཡ་ཡིན། སྦྱར་ཡ་དེ་ལ་ཡོད་རེད་དེ། འདི་ག་ལ་སྦྱར་དགོས་རེད། འདི་ག་ལ་ཡང་འདི་བྱེད། བྱེད་སྦྱར་དགོས་ར། སྦྱར་ཡ་ཡིན་ད་གཞན་པ་དེ་ལ་མང་པོ་སླེབས་སོང་ཡ། དེ་ལ་མང་པོ་སླེབས་དུས་སྦྱར་དགོས་ར། ཚེ་རིང་ཁོ་རང་འགྲོ་བར་བསྡད་དེ་ཤི་རྣམ་འགྱུར་དང་རྣམ་འགྱུར། བུ་དུ་ཅེ། གར་ཅིག་ཡོད། ལ། ཨ་ནི། ཁྱོད་གོང་ཚད་ད་ལྟ་ཚང་ཡོད་མ་ར། སྤྱི་ཟླ་ག་ཚོད་ལ་ཚང་ཡོད། གསུམ་པ། ཨ་ལེ་ང་ག་ཚོད་གོང་ཚད་ག་ཚོད་ཚང་ཡོད། ཚེས་9ལ་རེད། ཨ་ལེ་ཇོ་རོ་ད་དེ་ད། མོ་ར་གོང་ཚད་ཚང་ར་ཡོད་ར། དེ་བཞིན་ག་འགྲོ་རེད་ཡ། ཨོ་ཁེ། ནི་སྟོན་གི་སྟོན་གི་བྱེད་གོ། ང་འདི་སྦྱར་དགོས་ཡོད་ར། ཨོ་ཁེ། ད་ང་ཚོ་དེ་ལ་པེ་ཀིང་བྱེད་དང་བྱེད་བཞིན་པ་ཡིན། མོ་རང་ཡ་འདི་གཉིས་ཚོ་དེ་ལ་དབོར་ནས་བཞག་ཡིན་ར། ངས་ལ་ཤུགས་དགོས་ཡོད་མ། ཨ་ནི། ཁོ་རང་དེ་ལ་རྒྱ་མ་རྒྱག་ནི། ཨ་ནི་དེ་བུ་རྡོ་རྗེ་དང་ཨ་ནི་ཨ་མ་ལགས་གཉིས་གློག་བརྙན། དྲག་ཤོས་རང་ལ་གློག་བརྙན། ང་ག་རེ་ཟེར་གི་ཟེར་གྱི། ཤེས་ཀྱི་ཆུ་ཆག་གི་ཕོ་ཉ། ཨ་ལེ། ཞྭ་མ་བཅག་ནས་མར་བཏང་ཡིན་ར། ཏག་ཏག་རེད་མེད་ན་བཏང་ཡིན་ཤེས་ཀྱི་ཤེས་བྱ་དེ་རེད། ལེ་ཤེས་ཀྱི་ཤེས་བྱ། ཉུང་ང་ཚོ་དེ་ར་ཉུང་འདྲ་སེ། འདི་ཁོ་ཚོ་ཚང་མ་གི་དམྱལ་བ་ནང་དམྱལ་བ་ནང་མར་བཏང་འོང་ར། ཤེས་ཀྱི་ཞྭ་མ་བཅག་ནི་ང་རེད་ད། ཏག་ཏག་མ་རེད་ན་ཡང་ཁོ་ང་བཀའ་ཅི་དང་ག་ཤེས་ཀྱི། ཨོ་ཁེ། ང་ཚོ་དེ་ལ་བརྩིགས་ནས་ཆ་བཞག་རེད་དེ། ད་ལྟ་ངས་འདི་སྦྱར་ཡིན་པ། གཅིག་གཉིས་གསུམ་བཞི་ལྔ། 10 15 20། རྩ་ལྔ 30། 45 50 55 60 60 ཚར་ཞིག་ཨ། པེ་ཀིང་60འགྲོ་སྦྱར་ཚར་སྦྱར་ཚར་ཡིན་ར་ང་རང་གི། ཁོ་ཚོ་གཉིས་དེ་ལ། དྲག་ཤོས་ན་བླུག་གཉིས། བུ་རྡོ་རྗེ། ཨ་ནི་ཨ་མ་པད་མ་ལགས། ཁོ་རང་གཉིས། ཨ་ནི་བུ་ཚེ་རིང་ལགས། ཨ་ནི་རྒྱ་མ་རྒྱག་གཉིས། ཨ་ནི་བུ་མོ་ངང་དགའ་ཚོད་ལགས་འདི་གཉིས་ཚོ་དེ་ལ་པཱས་བཏང་གཉིས། དེ་ལ་ང་རེད། ཀྲི་པན་རྡོ་རྗེ་དེ་ལ་སྦྱར་གཉིས་རེད། འདི་དེ་བཟོ་རྒྱུ་འགྲོ་རྒྱུ་རེད། ཨོ་ཁེ་ནི་ཏེང་ཀིའུ་ཏེང་ཀིའུ་བྱེད་དགོ། དེ་རིང་ཉི་མ་ཉིན་གང་ང་ཚོ་དེ་པེ་ཀིང་བྱས་རེད་ཡ། ཨ་ནི་ཚང་མ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་ཨོ་ཌར་ང་གཉིས་འགྲོ་ན་དེ། ཕོན་ནམ་བར་དེ་ལ་མི་འདུག་དེ། གཞན་པ་ཅིག་ལ་ཕོན་ནམ་བར་ཡོད་རེད། འདི་ག་ལ་ཕོན་ནམ་བར་འདུག་དེ། འདི་ག་ལ་ཕོན་ནམ་བར་ཡོད་རེད། འདི་སི་ཊི་ཀར་འདི་ལོགས་ཀ་རེད་ཡ་དེ། འདི་ག་ལ་ཕོན་ནམ་བར་ཡོད་རེད། ཨ་ནི་ཚང་མ་འབྲེལ་བ་བྱེད་རོགས་གྱིས། ཨ་ནི་ཁ་ཟས་ག་ཚོད་དགོས་ན་རག་གི་རེད། ད་སི་ཊོག་ཡོད་རེད་ད་ང་ཚོ་ལ་ཡ། ཨ་ནི་སྔགས་འཆང་བྱེད་རོགས་གྱིས། ཨ་ནི། ལེ། ཁོ་རང་གི་ཏག་ཏག་བླུགས་དེ་ཡོད་རེད་ཡ། ཨ་ནི་ཕ་ཡུལ་ནས་མི་ཤིན་ཡ་ཨེ་འདྲ་ཅིག་བླུགས་ཉེས་བྱ་བ་འདི་འདྲ་བོ་འདུག་གོ་ཡ་འདུག་ཅེ། ང་ག་ཚོད་དེ་ལ་འཐོམ་བསྡད་དེ་ཟེར་ན། མ་རང་ལས་ཀ་ལས་སླ་ཤོས་རེད། དེ་ཡིན་ཚེ་དེ་ལ་བཞག་ཡ་རེད་ཟེར་ར། ང་དེ་སྦྱར་གི་ར། ཏིས་གང་གི་ར་ང་སྦྱར་ར་ཡིན་ར། ཨོ་ཁེ་ནས་ཚང་མ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཨོ་ཁེ་ད་ང་ཚོ་འདི་ག་བཟོ་ཚར་ཡིན་ར། འདི་ག་བཟོ་ཚར་ཡིན་མིན་སི་པེག་བྱེད་ཚར་ཡིན་རེད། འདི་གང་གང་ཚང་པེག་ཡོད་རེད། འདི་གང་གང་ཚང་པེག་འདི་ཨ་ཅག་པད་མ་དཀའ་ལས་ཁག་ཤག་ལེ། ཉུང་དཀའ་ལས་ཞིམ་པོ་ཟ་ཡིན་པས། ཞིམ་པོ་ཟ་ཡིན། ཨོ་ཁེ་དེ་སྤུ་རྡོ་རྗེ་ལྟ་དེ་མོ་བི། ད་ང་ཚོ་ཁ་སང་ང་ཚོ་ཁ་ལག་ཞིམ་པོ་ཟ་བསྡད་བསྡད་པ་ཡང་ལས་ཀ་བྱེད་དུས་ཚང་མ་མཉམ་དུ་ལས་ཀ་བྱེད་ཀྱི་ར། དཀའ་ལས་བརྒྱབ་ན་མཉམ་དུ་ཟ་ན་བི་མཉམ་དུ་ར། ད་ང་ཚོ་གི་ཕ་ནས་ཁྱི་ལས་ཀྱི་འདུག་ཡ། ཁ་ཟས། འདི། པེག་བྱེད་དང་བྱེད་བཞིན་པ་ཡིན། བུ་རྡོ་རྗེ། ཅིག་ལབ་ད་ད། ཁ་ལོར་ག་རེ། ཁ་ལ་གཉིས་འདྲ་ལ་ཡ་འདི། ཨོ་ཁེ་ད་དུང་ད་ལེགས་རེད་ཡ། པད་མ་གཅིག་ལ་ད། ངའི་བུ་ད་དགའ་དགའ་བ་རེད། ལས་ཀ་ལས་ར། དཔེ་དགའ་ནོ་ཚུ་ནས་ལས་ཀ་བྱེད། ལས་ཀ་བྱེད་ར་ཡའི་དགའ་ནོ་ཡོད་རེད། ཞེས་གར་གཏོང་ལ་རེད། དགའ་དགའ་སྤྲོ་སྤྲོ་དེ་ཨང་དེ་ཨང་དེ་ཨང་དགའ་དགའ་སྤྲོ་སྤྲོ་དེ་ཨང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 ་། ཞེས་ཀྱི་ཚ་བོ་གི་གཏམ་དེ་ཨ་ཞེས་རིང་པོ་མ་སུ། དེ་ཁོ་ཤེས་ཚར་བྱས། འདི་ང་ཚོ་དེ། འདི་ག་སྦྱར་ཚར་ཡིན། ད་ཨོ་ཌར་ང་ཡ་གཅིག་པོ་ད་ནང་ལ་ལི་ར་འདི་པེ་ཀིང་བྱེད་ཚུལ་ནང་ལ་ཀྲག་ནང་ལི་ར་ར། ཕོན་ཅིག་ད་ཡང་གཅིག་པོ་རེད། ཨ་ནི་སྟོན་གི་སྟོན་གི་བྱེད་གོ། ཨོ་ར་རྡོ་རྗེ་གི་དེ་ལ་བརྩིགས་ཏེ་འདུག་རྡོ་རྗེ། ཊི་བེ་ཊི་རྡོ་རྗེ་གི་རྩིག་པ་བརྩིགས་ཏེ་འདུག་ཁ་ཟས་བརྩིགས་ཏེ་འདུག་རྐང་200ཐོན་སོང་། རྐང་200ཐོན་སོང་། ཨ་ལེ། ད་དེ་ལ་བརྩིགས་ནས་བཞག་ཡོད། ཊི་བེ་ཊི་རྡོ་རྗེ་གི་བརྩིགས་ཏེ་འདུག་ཨ་ནི་བུ་རྡོ་རྗེ་ལགས་ཀྱི་འོག་ཏེ་འདུག་ལེ། བུ་རྡོ་རྗེ་ལགས་ག་རེ་ཁྱེར་ཏེ། ཁ་ཟས། ཁ་ཟས་ཁྱེར་ཏེ། ཨོ་ང་ག་ཚོད་ཁྱེར་ཏེ་ཁྱེར་ཏེ་ཞིག་ད་དེ་རིང་། ཨོ། འདི་རེད་ལེ་ཁ་ཟས་འདི། ད་འདི་པུ་ར་ག་བ་བརྩིག་དགོས་རེད་ཟེར་ན་འདི་མཆོད་ཁང་ནང་ལ་ཕར་བརྩིག་ཡ་རེད། མཆོད་ཁང་ནང་། མཆོད་ཁང་ནང་ལ་བརྩིག་ཡ་རེད་དེ། ཨ་མ་པད་མ་ལགས་ཀྱིས་འོ་དེ་ཤ་ད། པའོ་ཁྲེ། ཁམས་པ་ཚོང་པ། ནས་ད་རྩིག་པ་བརྩིག་གི་འདུག་རྩིག་པ་བརྩིག་དང་བརྩིག་བཞིན་པ་རེད་ཤག་ནི་ད་ག་དུས་སྒོ་ལ་ལ་སྤྲད་ཆོག་ཆོག་རེད། ང་ཚོ་བཟོ་དང་བཟོ་བཞིན་པ་རེད་ད། དེ་ལ་མ་བརྩིགས་ན་བརྩིག་ས་མི་འདུག་མི་འདུག་ཡ། ནང་བཅུག་ན་ར་ང་ཚོ། རྗེས་མ་ཚོང་ཡག་པོ་ཆགས་ན་ནི་ནང་རུམ་གཞན་པ་ཞིག་ལ་འདུག་རུམ་གཞན་པ་ལ་ཅི་ད་མ་ལ་རུམ་ལ་རེད་ད། རྔ་གདོང་ལ་ལྟ་ཞིག་འཆམ་འགྲོས་བྱེད་དགོས་རེད་བ། མ་རེད་རོ་ཅེ། འཆམ་འགྲོས་བྱེད་དགོས་རེད། རྔམ་གདོང་ལ་ལྟ་ཞིག་འཆམ་འགྲོས་ཚོ་ལ་རེད་ད། དེ་ད་ཡ་གཅིག་འགྲོ་ན་ཡང་ཁང་པ་ལ་སྲིད་ར། ཡ་གཅིག་འགྲོ་ན་ཁང་པ་ལ་རེད། ཡ་གཅིག་མ་འགྲོ་ན་ནི་མཚམས་བཞག་ཡ་རེད། མཚམས་བཞག་ཡ་མ་རེད་ད། ད་འདི། ཡག་པོ་ཆགས་ན་ད་ཡག་པོ་འགྲོ་ར། རེད་རེད་རེད། ངས་ལ་ཡང་གོང་ཚད་ཐལ་ཡ་ར། རྔ་ལ་དཔའ་བའི་འཆམ་ཟེར་རེད་ད་རྒྱབ་དགོས་རེད། ང་སི་ཊོག་ཡོད་ད་སི་ཊོག་ཨ་ནི་མི་མང་རྣམ་པ་ཚོ་ཨ་ནི་ད་ལྟ་ང་ཚོ་ལ་ཡོད་རེད་སི་ཊོག་ཨ་ནི་དགོས་ཉེན་ཡོད་ན་ཁ་པར་ནམ་བར་འབྲེལ་བ་བྱེད། འདི་ན་མི་འདུག་ཁ་པར་ནམ་བར། ཁ་པར་ནམ་བར་ཡོད་ཅེས་དེ་རེད་མི་འདུག་ཁ་པར་ནམ་བར་ངའི་འོག་ལ་ཆ་ཞིག་འབྲེལ་བ་བྱེད། ཨོ་ཁེ་གཅིག་པ་རེད་ཨ་ནི། འདི་ད་ཁམས་པ་ཚོང་པ་གི་པོར་ཊེ་ལ་སོ། ཡ་ཁམས་པ་ཚོང་པ་ལག་པ་བདེ་མ་ཟེར། གྲོགས་མོ་བདེ་མ་ཟེར། འདི། བསྟན་རྡོར་ལགས། ཁྱེད་རང་ག་རེ་ཁྱེར་ཡོད། ཨ་ལས་འདི་ག་འདི་རེད། འདི་ཕོན་ནམ་བར་ཡོད་ཅེས་དེ་རེད་མེད་ཅེས་དེ་རེད་མེད་ཅེས་དེ་རེད་འདུག་འདི་ད་འདི་ཡོད་རེད་འདི། ད་དེ་གམ་པ་དེ་འོ་ཚ་སེ་ཁོ་ཚོ་མི་དཔེ་ཡག་པོ་ཡོད་རེད། འདི། བུ་མོ་ངང་ག་ཚ་གི་ཁྱེར་འདུག་ལེ། བུ་མོ་ངང་ག་ཚོ། བུ་དེ་ནི་རྡོ་རྗེ་དང་བུ་མོ་ངང་ག་ཚོ་གི། ད་འོ་གི་འདུག་ཁོ་ཚོ། འབུ་གྲོ་མ་གི་ཅ་ལག་འོ་གི་ད་འོ། ག་རེ་ཡོང་མི་ཆ་འདྲ་ད། ད་ཁྱེད་ཚོས། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་ད་ལྟ་འདི་པེ་ཀིང་བྱེད་ཚར་ཡིན་ར། ཨ་ནི་ད་ཅི་ཉིན་གུང་རྗེས་ལ་ང་ཚོ་པེ་ཀིང་བྱེད་འགོ་བཙུགས་ཡིན་ར། ད་ལྟ་ཚར་སོང་། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ག་ལབ་ཡ་ལབ་ན། ད་ང་ཚོ་ལ་ད་ལྟ་པེ་ཀེཊ་200་ཡོད་ར། ཨ་ནི་དགོས་ཉེན་ཡོད་ན་འབྲེལ་བ་བྱེད་རོགས་གྱིས། ཨ་ནི་ཚོང་ཁང་འདི་ཚོ་འགྲོ་ན་དགོས་ཉེན་འགྲོ་ཡོད་ན་ང་ཚོ་ལ་འབྲེལ་བ་བྱེད་རོགས་གྱིས། སྦིར་ཅོན་ཏ་ར། ཨ་ནི་རྡ་རམ་ས་ལ་ཚོང་ཁང་ལ་དགོས་ཉེན་ཡོད་ན་དམིགས་བསལ་གྱི་ཡ་ང་ཚོ་གི་ཧོལ་སེལ་བཏང་གི་ར། ཨ་ནི་ཁྱེད་རྣམ་པ་ཚོ་ཕོན་ནམ་བར་བཞག་བཞག་འབྲེལ་བ་བྱེད་རོགས་གྱིས་ར། ང་ཚོ་སྤྲད་དགོས་ད་ལྟ་སི་ཊོག་ཡོད་ར། ཨ་ནི་མུ་མཐུད་ནས་ང་ཚོ་སང་ཉིན་ཡང་བཟོ་ཡ་རེད་ཡ། མང་པོ་དཔེ་བཟོ་ཡ་ཡོད། ལོ་གསར་མ་སླེབས་བར་དུ་དཔེ་མང་པོ་བཟོ་ཡ་ར། ཨ་ནི་ཚང་མ་ང་ཚོ་ལ་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་གཞན་པ་ག་ལབ་ཡ་ལབ་ན། ཨ་ནི་ང་ཚོ་ད་ལྟ་ཁ་ཟས་དེ་ལ་ཡ་དཔེ་ཡག་པོ་རྒྱབ་སྐྱོར་བྱེད་ཀྱི་འདུག་ར། ཨ་ནི་ཚང་མ་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་གཞན་པ་འདི་ད་ལྟ་ལོ་ཆུང་ཆུང་ད་ཡོད་ར། འདི་ཚོ་ལ་ཨ་ནི་ང་ཚོ་ག་ལབ་ཡ་ལབ་ན། དཀའ་ལས་རྒྱག་ལབ་ཡ་ར། དཀའ་ལས་རྒྱག་ལ་ངོ་ཚ་གི་མ་རེད། ཨ་ནི་ཚོང་ག་རེ་ཡིན་ན་རྒྱག་ར། ཨ་ནི་སོ་སོ་ལས་ཀ་བྱས་ན་ཨ་ནི་དཀའ་ལས་རྒྱག་ན་སྐྱིད་པོ་ཡོད་རེད་ཡ། འཚོ་བ་ཡ། འོང་དེ་ལབ་དགོས་བསམ་སོང་ར། ཨ་ནི་ཚང་མ་གིས་ང་ཚོ་ལ། སོ་རི་དགོངས་དག་ཚང་མ་ང་ཚོ་ལ་ཡ་རྒྱབ་སྐྱོར་བྱས་པ་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་དེ་རིང་བརྙན་ཐུང་དེ་དེ་ག་ལ་མཚམས་བཞག་ཡ་ཡིན། ཡང་བསྐྱར་མཇལ་ཆོག་ཡང་བསྐྱར་མཇལ་ཆོག་པ་བྱེད་ར། ཨ་ནི་ང་སྐད་ཆ་ཞེ་དྲག་ཡག་པོ་བཤད་ཤེས་མི་འདུག་ར། ཨ་ནི་ཚང་མ་ལ་དགོངས་འགལ་མེད་པ་བྱེད་ལབ་ཡ་ར། སྐད་ཆ་ནོར་བ་འགྲོ་འགྲོ་བྱུང་ན། ཨ་ནི་བརྙན་ཐུང་དེ་དེ་ག་རང་མཚམས་བཞག་ཡ་ཡིན། ནེག་སི་ཊི་ཝི་ལོག་ལ་མཇལ་ཡོང་། ཚང་མ་ཚེ་རིང་ལོ་བརྒྱ། ག་བ་ལ་བཞུགས་ཡོད་ན་ལྕགས་པོ་བྱས་ནས་བཞུགས་རོགས་གྱིས།